རྒྱང་སྲིང་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ། རེས་གཟའ་པ་སངས་ཉིན་གྱི་འདི་གའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་གསར་འགྱུར་ཕྱོགས་བསྡུས་འཕྲིན་ལས་ཆོས་སྒྲོན་གྱིས་འགོ་འཛུགས་ཞུ་གི་ཡིན། ད་རིང་སྙན་སྒྲོན་ཞུ་རྒྱུའི་ནང་ཨ་རིའི་སྲིད་འཛིན་ཨོ་བྷ་མས་རྒྱ་ནག་གི་སྲིད་འཛིན་གྱི་སྐོར་ལ་གསུང་བཤད་ཅིག་གནང་པ། རྒྱ་གར་རྡ་རམ་ས་ལར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཆེན་པོ་ཧོར་གྱི་དད་ལྡན་པ་རྣམ་པར་ད་རེས་ཀྱི་གསུང་ཆོས་གྲུབ་པ། ཧོང་ཀོང་ནང་དུ་མང་གཙོའི་ལས་འགུལ་རྩ་བ་བཙུགས་མཁན་གྱི་དབུ་ཁྲིད་གསུམ་གྱིས་རང་རང་ཉེན་རྟོག་པར་རྩིས་སྤྲད་པ་སོགས་ཀྱིས་གཟའ་འཁོར་འདིའི་བོད་དང་འཛམ་གླིང་གི་གནས་ཚུལ་གཞན་ཁག་ཅིག་ཀྱང་སྙན་སྒྲོན་ཞུ་གི་ཡིན། གཟའ་ལྷག་པའི་ཉིན་མོ་ཨ་མི་རི་ཀའི་སྲིད་འཛིན་ཨོ་བྷ་མས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་སྐོར་ལ་གསུང་བཤད་ཅིག་གནང་ཡོད་པར། ཨ་རིའི་སྲིད་འཛིན་མཆོག་རྒྱ་ནག་ཐེ་བའི་ཨེ་ཤི་ཡའི་ཁུལ་དུ་ཕྱོགས་ཕེབས་བརྒྱ་ཆ་གཅིག་གནང་སྟེ་ཨ་རིར་ཚུར་ཕྱིར་ལོག་གནང་ཚར་ཙམ་ཡིན་པ་རེད། རེས་གཟའ་ལྷག་པ་ཕྱི་ལོ་2014ཕྱི་ཟླ་12ཀྱི་ཚེས་3ཉིན་ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་ཚོང་གཉེར་ལས་དོན་ཚོགས་ཁག་The Business Roundtable ཟེར་བའི་བཟོ་ཚོང་ཁང་གི་གཙོ་འཛིན་ཚོའི་འདུ་འཛོམས་ཅིག་གི་ཐོག་སྲིད་འཛིན་མཆོག་གིས་ཨ་རི་དང་འཛམ་གླིང་སྤྱིའི་དཔལ་འབྱོར་དང་གནས་སྟངས་སོགས་ཀྱི་ཐོག་ལ་གསུང་བཤད་ཅིག་གནང་པ་དང་། དེ་དུས་བཀའ་ལན་གཅིག་གི་སྐབས་སུ་རྒྱ་ནག་གི་འགོ་ཁྲིད་གསར་པའི་སྐོར་ལ་གསུང་བཤད་གནང་ཡོད་པ་རེད། སྲིད་འཛིན་ཨོ་བྷ་མས་གསུངས་པར། He has consolidated power faster and more. ང་དང་སྲིད་འཛིན་ཞི་གི་མཇལ་འཕྲད་ངའི་བསམ་ཚུལ་ལ་དོན་འབྲས་ཧ་ཅང་ལྡན་པ་བྱུང་སོང་ལ་གྲུབ་འབྲས་ཁ་ཤས་མངོན་གསལ་བྱུང་ཡོད། ངའི་བསམ་ཚུལ་ལ་བྱས་ན་ཕལ་ཆེར་ཏེང་ཞའོ་ཕིང་གི་རྗེས་སུ་སྲིད་འཛིན་ཞི་གིས་རྒྱ་ནག་གི་འགོ་ཁྲིད་གཞན་ལས་མྱུར་བ་དུས་ཚོད་ཐུང་ངུའི་ནང་དབང་ཆ་བརྒྱ་ཆ་གཅིག་ཏུ་བསྡུས་པ་དང་། ལོ་གཅིག་དང་ཕྱེད་ཀ་གཉིས་ཙམ་ཞིག་གི་རྗེས་སུ་རྒྱ་ནག་ནང་དུ་ཁོང་གི་དབང་ཆའི་ཁྱབ་ཚད་ལ་ཚང་མས་ཡིད་དབང་འཕྲོག་པོ་བྱས་ཡོད། A year and a half or 2 years. There are dangers in that. འོན་ཀྱང་དེའི་ཐད་ཉེན་ཁ་ཡང་འདུག་འགྲོ་བ་མིའི་ཐོབ་ཐང་གི་གནད་དོན་ཐད་ལ་ཉེན་ཁ་དང་། རྒྱ་ནག་གཞུང་དང་ལྟ་སྤྱོད་ཐ་དད་པའི་མིའི་ཐོག་དྲག་གནོན་བྱས་པའི་ཉེན་ཁ་འདུག་ཁོང་གིས་མི་རིགས་རིང་ལུགས་ལ་མཐོ་རུ་བཏང་སྟངས་དེས་ཁྱིམ་མཚེས་ཚོར་སེམས་ཁྲལ་བཟོས་པ་དང་། དེས་ལྷོ་རྒྱ་ནག་རྒྱ་མཚོ་དང་དེ་བཞིན་སེང་ག་གོ་མཚོ་གླིང་སོགས་སུ་མཚོ་ཐོག་གི་རྩོད་རྙོག་གི་རྣམ་པར་སྨིན་པ་ང་ཚོས་མཐོང་ཡོད། ཞེས་གསུངས་པ་དང་། འདས་མ་ཐག་པའི་ཟླ་བའི་ནང་སྲིད་འཛིན་ཨོ་བྷ་མས་རྒྱ་མིའི་སྲིད་འཛིན་ཞི་ཅིན་ཕིང་ལ་མཇལ་འཕྲད་བཀའ་མོལ་རིམ་པ་ཞིག་གནང་ཡོད་པ་རེད། ཨ་རིའི་སྲིད་འཛིན་མཆོག་ནས་གཞན་དཔལ་འབྱོར་དང་ཨུ་རུ་སུ་ལ་སོགས་པའི་གནད་དོན་སྣ་མང་སྐོར་གསུང་བཤད་གནང་བ་དང་། རྒྱ་ནག་ཡང་ཨེ་ཤི་ཡའི་རྒྱལ་ཁབ་གཞན་ལྟར་ཨ་རི་དང་འབྲེལ་ལམ་དམ་ཟབ་གཉེར་འདོད་ཡོད་པ་ཞིག་ལ་མངོན་པ་གསུངས་འདུག། དེ་རིང་བཞུགས་སྒར་རྡ་རམ་ས་ལར་ཆེན་པོ་ཧོར་གྱི་དད་ལྡན་པ་རྣམ་པས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཞལ་སྔ་ནས་འཕགས་པ་སྤྱན་རས་གཟིགས་དབང་རྒྱལ་བ་རྒྱ་མཚོའི་བཀའ་དབང་ཞུས་ཏེ་ད་རེས་ཀྱི་ཆོས་འབྲེལ་རེ་ཞིག་གྲུབ་པ་གནང་འདུག། ཆེན་པོ་ཧོར་ནས་དད་ལྡན་པ་རྣམ་པས་ཇི་ལྟར་གསོལ་བ་བཏབ་པ་ལྟར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་ཡིད་བཞིན་ནོར་བུ་མཆོག་གིས་འདས་པའི་ཉིན་བཞིའི་རིང་ལ་བཞུགས་སྒར་རྡ་རམ་ས་ལར་རྗེ་ཙོང་ཁ་པ་ཆེན་པོས་མཛད་པའི་བྱང་ཆུབ་ལམ་རིམ་ཆེན་མོའི་གསུང་ཆོས་གནང་བ་དང་། བཅོམ་ལྡན་འདས་རང་ལ་དད་པ་བྱེད་མཁན་གྱི་ཨ་ནི་སེམས་ཅན་ཚོའི་སྡུག་བསྔལ་ཕྱག་གིས་སེལ་ཐུབ་ཡ་ཡོད་མ་རེད། སྡུག་བསྔལ་གྱི་རྒྱུ་སྡིག་པ་དེ་ཆུས་འཁྲུ་ཡ་ཡོད་མ་རེད། ཡང་བཅོམ་ལྡན་འདས་ཁོ་རང་གི་ཐུགས་རྒྱུད་ལ་ཡོད་བསྡད་པའི་རྟོགས་པའི་ཡོན་ཏན་དེ་ང་ཚོ་ལ་མར་གསོལ་རས་གནང་ཡ་ཡོད་མ་རེད། འོ་ན་ག་རེ་ཟེར་ལབ་ན་ད། འོ་ན་བཅོམ་ལྡན་འདས་ཀྱིས་གཞན་དོན་ག་འདྲ་གནང་དགོས་ཟེར་ལབ་པ་ཡིན་ན། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར་གསུངས་ཏེ། གོང་ས་མཆོག་གི་ཐུགས་ལམ་སྟོན་འོག་དེང་སྐབས་ཆོས་ཕྱོགས་ཀྱི་མཛད་སྒོ་གང་སར། པཱ་ལིའི་གསུང་གིས་གཙོས་པའི་སྟོན་པ་ཤཱཀྱ་ཐུབ་པའི་རྗེས་འབྲང་པ་ཡོངས་ཀྱི་སྐད་དུ་ཤེས་རབ་སྙིང་པོ་ལ་སོགས་གསུང་འདོན་གྱིས། ཤཱཀྱ་ཐུབ་པའི་བསྟན་པ་ཅི་མི་ཉམས་གོང་འཕེལ་གནང་བ་ལྟར་གྱིས་ད་རེས་ཀྱང་ཚོགས་ཡོངས་སུ་སྔོན་དུ་ཤེས་རབ་སྙིང་པོ་སོག་སྐད་དུ་གསུང་བསྐུལ་གནང་བ་དང་། གསུང་ཆོས་ཀྱི་བར་མཚམས་སུ་དད་ལྡན་པ་རྣམས་ཀྱི་དོགས་འདྲི་ཁག་ལ་བཀའ་ལན་གནང་བ་སོགས་ཀྱི་ངང་། སྔར་ད་ཨེ་ཤེ་ཡའི་མངའ་ཁུལ་ལ་ཡ་ཨ་ནི་རྒྱ་ཧོར་བོད་གསུམ་ཟེར་བྱས་ནས་ང་ཚོ་བོད་སྐད་ད་ལོ་རྒྱུས་ཡུན་རིང་ཡོད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་བོད་སོག་གཉིས་ཐུན་མོང་མ་ཡིན་པའི་འབྲེལ་བ་ཆགས་བསྡད་ཡོད་རེད། ཧོར་སོག་མི་གྲངས་700སྐོར་རྒྱ་གར་རྡ་རམ་ས་ལར་ཆེད་བཅར་བ་རྣམས་ཀྱིས་གཙོས་འཛམ་གླིང་ཡུལ་གྲུ་48ཙམ་ནས་ཕྱི་རྒྱལ་བ་1000སྐོར་ཐེ་བའི་བོད་དང་ཧི་མ་ལ་ཡ། རྒྱ་གར་སོགས་ཀྱི་ཁྱོན་བསྡོམས་མི་གྲངས་4000སྐོར་ལ་ཉིན་བཞིའི་རིང་བྱང་ཆུབ་ལམ་རིམ་ཆེན་མོའི་བཀའ་ཁྲིད་ཟབ་མོ་དེ་རིང་གྲུབ་བསྟུན་ཁྱད་པར་གྱི་གདུལ་བྱ་རྣམས་ལ་འཕགས་པ་སྤྱན་རས་གཟིགས་རྒྱལ་བ་རྒྱ་མཚོའི་བཀའ་དབང་བཀའ་དྲིན་སྩལ་ཞིང་། ཧོར་རྣམས་ཀྱི་གཏང་རག་མཎྜལ་བསྟར་འབུལ་གྱིས་ད་རེས་ཀྱི་གསུང་ཆོས་རེ་ཞིག་གྲུབ་པ་གནང་འདུག། དོགས་འདྲིར་བཀའ་ལན་གནང་པའི་མཛད་རིམ་གཅིག་གི་སྐབས་ལ་ཁྱད་དགའ་རྗེ་བཙུན་དམ་པའི་ཡང་སྲིད་སོག་ཡུལ་དུ་འཁྲུངས་བཞིན་ཡོད་པ་ཡང་བཀའ་གནང་འདུག། རིང་མིན་གོང་ས་མཆོག་རྒྱ་གར་རྒྱལ་ས་ལྡི་ལི་དང་དེ་ནས་ཨི་ཊ་ལིའི་རྒྱལ་ས་རོམ་ལ་ཆིབས་བསྒྱུར་གནང་འཆར་འདུག། རེབ་གོང་དུ་རྒྱ་ནག་གཞུང་གིས་བོད་པ་སློབ་ཕྲུག་བཙོན་འཇུག་བྱེད་མུས་དང་ཉེ་དུས་རེབ་གོང་དམའ་འབྲིང་སློབ་གྲྭའི་སློབ་ཕྲུག་རྡོ་རྗེ་ལགས་བཙོན་ཁང་ནས་གློད་གྲོལ་བཏང་པའི་སྐོར་ཞིག་ཚེ་རིང་སྐྱིད་ལགས་ཀྱིས་སྙན་སྒྲོན་གནང་གི་རེད། སྤྱི་ལོ་2012ལོའི་ལོ་མཇུག་ལ་འཛིན་བཟུང་བཀག་ཉར་བྱས་ཏེ་ལོ་ངོ་གཉིས་དང་ཕྱེད་ཀ་གི་བཙོན་འཇུག་ཁྲིམས་ཐག་བཅད་པའི་རེབ་གོང་ས་གནས་སློབ་འབྲིང་གི་སློབ་ཕྲུག་རྡོ་རྗེ་ལགས་ཟླ་བ་འདིའི་ཚེས་2གི་ཉིན་གློད་གྲོལ་ཐོབ་སྟེ་ཕྱིར་རང་ཁྱིམ་དུ་འབྱོར་འདུག། སྤྱི་ལོ་2012ལོ་གི་ཟླ་11པའི་ནང་བོད་མདོ་སྨད་རེབ་གོང་དུ་རྒྱ་ནག་གཞུང་གིས་བོད་ཐོག་ལ་འཛིན་པའི་སྲིད་བྱུས་ལ་ངོ་རྒོལ་གྱི་ཆེད་རང་ལུས་མེར་སྲེག་རིམ་པས་བྱུང་བའི་སྐབས་དེ་དང་། ཡང་རེབ་གོང་གི་སློབ་མ་སྟོང་ཕྲག་མང་པོས་ཁྲོམ་སྐོར་བྱས་ཏེ་མི་རིགས་དང་སྐད་ཡིག་འདྲ་མཉམ་གྱི་ཞི་བའི་གོམ་བགྲོད་བྱས་པ་སོགས་ཀྱི་སྐབས་དེར། རེབ་གོང་ས་ཆ་གི་བོད་མི་སེར་སྐྱ་མང་ཚོགས་དང་རྒན་དར་གཞོན་གསུམ། ཐ་ན་སློབ་མ་ཚོ་ལ་བརྩེ་བའི་མི་གང་བྱུང་དུ་འཛིན་བཟུང་བྱས་ཡོད་ལ། སྐབས་དེར་རེབ་གོང་ཁུལ་ཐོག་གི་སློབ་འབྲིང་གི་སློབ་མ་རྡོ་རྗེ་ལགས་ཀྱང་འཛིན་བཟུང་བཙན་ཁྲིད་བྱས་འདུག། ཟླ་བ་གསུམ་ཙམ་ལ་བཀག་ཉར་བྱས་པའི་རྗེས། སློབ་མ་རྡོ་རྗེ་ལགས་ལ་རང་ལུས་མེར་སྲེག་གི་ངོ་རྒོལ་དང་འབྲེལ་བ་ཡོད་པ་དང་། གངས་སྲོལ་རྒྱུན་རིག་གནས་ཞབས་ཕྱི་ཚོགས་པ་ཞེས་ཁྲིམས་འགལ་གྱི་ཚོགས་པ་བཙུགས་པའི་ཉེས་མིང་བཀལ་ཏེ། ལོ་གཉིས་དང་ཕྱེད་ཀ་གི་རིང་གི་བཙོན་འཇུག་ཁྲིམས་ཐག་བཅད་པའི་རྗེས། ཟི་ལིང་གི་བཙོན་ཁང་ཞིག་ཏུ་བཀག་ཉར་བྱས་ཡོད་པ་དང་། ཚེས་2གི་ཉིན་གློད་གྲོལ་ཐོབ་སྟེ་ཕྱིར་རང་ཁྱིམ་དུ་འབྱོར་ཡོད་པ་འབྲེལ་ཡོད་མི་སྣ་གཅིག་གིས་ངོ་སྤྲོད་བྱུང་སོང་། སློབ་མ་རྡོ་རྗེ་ལགས་ནི་གངས་སྲོལ་རྒྱུན་རིག་གནས་ཞབས་ཕྱི་ཚོགས་པ་ཞེས་པ་གི་ཚོགས་པ་འདིའི་ཚོགས་གཞོན་ཡིན་པ་དང་། སློབ་མ་རྡོ་རྗེ་ལགས་འཛིན་བཟུང་མ་བྱས་པའི་ཟླ་བ་གཅིག་གི་སྔོན་ལ། གངས་སྲོལ་རྒྱུན་རིག་གནས་ཞབས་ཕྱི་ཚོགས་པ་གི་སྲོལ་རྒྱུན་རིག་གནས་འགྲེམས་སྤེལ་གྱི་ལས་འགུལ་སྐབས་དང་པོ་ཞེས་པ་འཚོགས་ཏེ། རེབ་གོང་ས་ཕྱོགས་སུ་ཕ་སྐད་དང་གོམས་གཤིས། ཁོར་ཡུག་སྲུང་སྐྱོབ་བཅས་དམིགས་སུ་བཟུང་ནས། ཁོང་དང་མཉམ་དུ་མཉམ་ལས་བྱེད་མཁན་བོད་ཀྱི་ན་གཞོན་སློབ་མ་ཁག་ཅིག་གིས་རྩྭ་ཐང་དུ་བོད་ཀྱི་གནའ་བོའི་སྦྲ་གུར་ཕུག་པ་དང་། སྦྲ་གུར་ནང་གི་བོད་ཀྱི་སྲོལ་རྒྱུན་འཚོ་བ་མཚོན་པའི་ཅ་ལག་སྒྲིག་གཤོམ་བྱས་པ། དེ་བཞིན་ན་གཞོན་ཚོས་ལུས་སུ་བོད་ཆས་སྤྲས་ཤིང་འབྲོག་པའི་འཚོ་བ་སྐྱེལ་སྲོལ་གྱི་རྣམ་པས་བོད་ཀྱི་སྲོལ་རྒྱུན་འཚོ་བ་འགྲེམས་སྟོན་གྱི་ལས་འགུལ་སྤེལ་ཡོད་པ་རེད། རྡོ་རྗེ་ལགས་ནི་རྒྱུན་དུ་དྲ་རྒྱའི་བརྒྱུད་ལམ་དུ་བོད་ཡིག་གི་རྩོམ་ཡིག་དང་བསམ་ཚུལ་མང་པོ་སྤེལ་མཁན་ཅིག་རེད་ལ། ཁོང་གི་སྨྱུག་མིང་ལ་ཕྱག་ཕྲེང་ཞེས་འབོད་བཞིན་པ་རེད། མཚོ་སྔོན་པོ་བོད་ཡིག་ཟིན་བྲིས་ཀྱི་དྲ་ཚིགས་ཀྱི་ངོས་སུ་ཕྱག་ཕྲེང་གི་ཕ་ས་ཞེས་པའི་ཟིན་བྲིས་ཤིག་ཡོད་པ་དང་། ཁོང་འཛིན་བཟུང་མ་བྱས་པའི་སྔོན་བར་དུ་གངས་ཅན་པ་དང་བོད་མིའི་འོས་འགན། ཕ་སྐད་ལ་སོགས་པ་གི་རྩོམ་ཡིག་མང་པོ་སྤེལ་འདུག། གནས་ཚུལ་མཁོ་སྤྲོད་པས་ངོ་སྤྲོད་ཞུས་པ་ལྟར་ན། རྡོ་རྗེ་ལགས་ནི་རེབ་གོང་གི་མདོ་བ་ས་ཆ་གི་མི་ཡིན་པ་དང་། ཁོ་འཛིན་བཟུང་བྱེད་སྐབས་དེ་ལ་ལོ་ན་ཧ་ཅང་ཆུང་བའི་དམའ་འབྲིང་གི་སློབ་མ་ཞིག་ཡིན་པས། ད་ལྟ་གློད་གྲོལ་ཐོབ་ན་ཡང་རྡོ་རྗེ་ལགས་མུ་མཐུད་ནས་སློབ་གྲྭ་འགྲིམ་རྒྱུ་གི་གོ་སྐབས་མེད་པ་རེད་འདུག། ཡང་གནས་ཚུལ་རྒྱུས་ལོན་བྱས་པ་ལྟར་ན། རྡོ་རྗེ་ལགས་དང་མཉམ་དུ་གངས་སྲོལ་རྒྱུན་རིག་གནས་ཞབས་ཕྱི་ཚོགས་པ་འཛིན་མཁན་གྱི་སློབ་མ་འཕགས་པ་ཞེས་པ་ཞིག་ལ་ཡང་ཁྲིམས་འགལ་གྱིས་ཁྲོམ་སྐོར་བྱས་པ་དང་ངོ་ལོག་གི་ལས་ཀ་བྱས་པའི་ཉེས་མིང་འོག་ལོ་ངོ་13གྱི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་རེད། སྲིད་སྐྱོང་བློ་བཟང་སེང་གེ་མཆོག་ཨ་རིའི་ནང་དུ་ཕྱོགས་ཕེབས་མཇུག་སྒྲིལ་གྱིས་རྒྱ་གར་དུ་ཕྱིར་ལོག་ཕེབས་འདུག། ཕྱི་ཟླ་11གི་ཕྱི་ཚེས་29ནས་སྲིད་སྐྱོང་མཆོག་གིས་ཨ་རིའི་ས་གནས་བོ་སི་ཊོན་གཙོས་པའི་ཁག་ཅིག་གི་བོད་པའི་ཚོགས་པ་དང་ཆོས་ཚོགས། གྲོང་ཁྱེར་སྲིད་གཞུང་གི་མི་སྣ། གསར་འགོད་སོགས་ལ་མཇལ་འཕྲད་སོགས་ཀྱི་མཛད་འཆར་ཁག་ཅིག་བསྐྱངས་གནང་བ་དང་། ཨ་རིའི་ལྷོ་ནུབ་ཀྱི་གྲོང་ཁྱེར་སན་ཊ་ཧྥེ་དང་ཨལ་བུ་ཁུར་ཀི། བྱང་དབུས་ཀྱི་གྲོང་ཁྱེར་མེ་ཌི་སན། དབུས་ཀྱི་ནུབ་རྒྱུད་གྲོང་ཁྱེར་ཤི་ཀ་གོ། དེ་བཞིན་བོ་སི་ཊོན་དུ་ཡོད་པའི་བོད་པའི་སྤྱི་མཐུན་ཚོགས་པའི་རྒྱུན་ལས་རྣམས་ཀྱི་དབུ་ཁྲིད་འོག་ཕྲུ་གུའི་གཞས་སྣ་སོགས་འཁྲབ་སྟོན་སོགས་ཀྱི་ངང་སྲིད་སྐྱོང་མཆོག་ལ་དགའ་བསུའི་ཕེབས་བསུ་གཟབ་རྒྱས་ཞུས་ཤིང་། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཚང་མར་འཚམས་འདྲི་དང་བཀའ་སློབ་སོགས་ཀྱི་མཛད་རིམ་བསྐྱངས་པ་གནང་ཡོད་འདུག། དེའི་སྐབས་ཝིས་ཀོན་སན་མངའ་སྡེའི་གཙུག་ལག་སློབ་གྲྭ་སོགས་སུ་བོད་ཀྱི་དཀའ་རྙོག་སེལ་བའི་ཐབས་ལམ་གྱི་བརྗོད་གཞིའི་ཐོག་ལ་བཀའ་སློབ་སོགས་དང་། གསར་འགོད་པ་དང་གྲོང་ཁྱེར་སྤྱི་ཁྱབ་ལ་མཇལ་འཕྲད། དེ་བཞིན་བོད་པའི་ཆོས་ཚོགས་ཁག་སོགས་སུ་ཕེབས་ཡོད་འདུག། གཟའ་འཁོར་འདིའི་ནང་ཧོང་ཀོང་གི་ད་རེས་ཀྱི་མང་གཙོའི་ལས་འགུལ་དེའི་རྩ་བ་བཙུགས་མཁན་གྱི་འགོ་ཁྲིད་གསུམ་གྱིས་རང་རང་ཉེན་རྟོག་པར་རྩིས་སྤྲད་པ་དང་། རྒྱ་ནག་གཞུང་གིས་དབྱིན་ཇི་དང་ཨ་རི་སོགས་ལ་ཧོང་ཀོང་གི་གནད་དོན་ནང་ཐེ་བྱུས་མི་བྱེད་པའི་སྐུལ་ལྕག་བྱས་པ་སོགས་ཀྱི་སྐོར་རྒྱལ་མཚན་ཚེ་རིང་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། ཧོང་ཀོང་གི་འགོ་ཁྲིད་གསར་པ་འོས་འདེམས་ཀྱི་སྐབས། འགོ་ཁྲིད་ཀྱི་འོས་མི་དེ་བཞིན་ས་གནས་མི་མང་རང་ཉིད་ཀྱིས་དམངས་གཙོའི་ལམ་ལུགས་ཀྱི་ཐོག་ནས་འོས་འདེམས་བྱེད་པའི་ཐོབ་ཐང་དགོས་རྒྱུར། སློབ་ཕྲུག་གིས་ཞི་བའི་ངོ་རྒོལ་གྱི་ལས་འགུལ་མུ་མཐུད་ནས་སྤེལ་གྱི་ཡོད་པ་དང་། ཨ་རི་གཞུང་གི་མཐོ་རིམ་དབུ་ཁྲིད་ཅིག་གིས་ཀྱང་། ཨ་རིའི་གྲོས་ཚོགས་གོང་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ནང་། རེས་གཟའ་ལྷག་པ་ཉིན་གནས་ཚུལ་སྙན་སེང་གནང་སྐབས། ཧོང་ཀོང་གི་འོས་འདེམས་ནང་མིང་དོན་མཚུངས་པའི་འོས་མི་འདེམས་པའི་ཐོབ་ཐང་མི་མང་ལ་སྤྲོད་དགོས་པ་ཞིག་ཡིན་པའི་འབོད་སྐུལ་རྒྱ་ནག་གཞུང་ལ་ཞུས་གནང་ཡོད་འདུག། We believe that the legitimacy of the Hong Kong chief executive will be greatly enhanced by universal suffrage. ཧོང་ཀོང་ལ་དམངས་གཙོའི་རང་དབང་ཡོངས་སུ་ལྡན་པ་དགོས་རྒྱུར། སློབ་ཕྲུག་གིས་ཞི་བའི་ངོ་རྒོལ་གྱི་ལས་འགུལ་མུ་མཐུད་ནས་སྤེལ་གྱི་ཡོད་པ་དང་། ངོ་རྒོལ་གྱི་ནང་མི་མང་སྟོང་ཚོ་མང་པོས་མཉམ་ཞུགས་བྱས་ཡོད་ཀྱང་། དུས་ཡུན་ཟླ་བ་གཉིས་ཙམ་འགྲོ་བའི་ལས་འགུལ་གྱི་ངར་ཤུགས་དེ་བཞིན་ད་ཆ་ཕྲན་བུ་མར་ཆག་ཡོད་པ་དང་། གཞུང་ས་བཙན་བཟུང་གིས་ངོ་རྒོལ་ལས་འགུལ་སྤེལ་ཡུལ་ས་ཆ་ཁག་ཅིག་ཀྱང་ཉེན་རྟོག་པས་གཙང་མ་བཟོས་ནས། གཞུང་གི་ལས་ཁུངས་གཙོ་བོ་ཡོད་སའི་ཉེ་འཁྲིས་སུ། སློབ་ཕྲུག་གི་ངོ་རྒོལ་ལས་འགུལ་སྤེལ་མཁན་ཚོགས་ཁག་གཉིས་ཙམ་ཡོད་པ་དེ་དག་ཀྱང་ད་ཆ་འཐབ་ས་ནས་ཕྱིར་འཐེན་བྱ་རྒྱུར་སློབ་ཕྲུག་མཐུན་ཚོགས་ཀྱིས་བསམ་བློ་གཏོང་གི་ཡོད་པ་རེད། དེ་ཡང་སློབ་ཕྲུག་མཐུན་ཚོགས་ཀྱི་ཚོགས་མི་ཞིག་གིས་གསར་འགོད་པར་གཏམ་བཤད་བྱེད་སྐབས། If they go to a police, they have paid their responsibility to the society. གཞུང་ས་བཙན་བཟུང་གི་ངོ་རྒོལ་ལས་འགུལ་གྱི་བྱ་སྤྱོད་སྤེལ་པ་དེ་བཞིན། བདུན་ཕྲག་འདིར་ཕྱིར་བསྡུ་བྱེད་སྲིད་རྒྱུའི་བསམ་འཆར་སློབ་ཕྲུག་མཐུན་ཚོགས་ཀྱིས་བཏོན་ཡོད་རེད། ཡིན་ན་ཡང་ད་ལྟའི་ཆར་ཐག་གཅོད་གཙང་མ་གང་ཡང་བྱས་ཡོད་མ་རེད། ང་ཚོས་གཞུང་དང་གྲོས་མོལ་ཁག་བྱེད་ཐུབ་རྒྱུའི་རེ་བ་ད་དུང་ཡང་འཆང་བཞིན་ཡོད་ཅེས་བརྗོད་ཡོད་འདུག། ཧོང་ཀོང་གི་དམངས་གཙོའི་རང་དབང་ཐོབ་ཐང་གི་དོན་ སློབ་ཕྲུག་གིས་ངོ་རྒོལ་ལས་འགུལ་སྤེལ་པ་དེ་ནི་རྒྱ་ནག་སྐམ་སའི་ངོས་ནས་བརྗོད་ན། ཧོང་ཀོང་གི་བདག་དབང་1997གྱི་ལོར་དབྱིན་ཇིའི་ལག་ནས་རྒྱ་ནག་ལ་ཕྱིར་ལོག་བྱུང་བ་ནས་བཟུང་གི་ཧོང་ཀོང་ནང་གི་ཆབ་སྲིད་ཀྱི་དཀའ་ཚེགས་ཚབས་ཆེ་ཤོས་ཤིག་ཏུ་གྱུར་ཡོད་པ་རེད། ཡང་ཐའེ་ཝན་དུ་ས་གནས་ཀྱི་འོས་བསྡུའི་ནང་གཞུང་འཛིན་གོ་མིན་ཏང་ཚོགས་པར་ཕམ་ཉེས་ཆེན་པོ་བྱུང་བ་དང་། ལས་ཐོག་སྲིད་འཛིན་མ་དབྱིང་ཅིའུ་གིས་གཞུང་འཛིན་ཚོགས་པའི་ཚོགས་གཙོའི་གོ་གནས་ནས་རྩ་དགོངས་ཞུས་པ་སོགས་ཀྱི་ཐའེ་ཝན་ནང་གི་འགྱུར་ལྡོག་ཁག་ཅིག་གི་སྐོར་གཤམ་ལ་སྤྱན་སྒྲོན་ཞུ་གི་ཡིན། ཁ་ས་ཕྱི་ལོ་2014ཕྱི་ཟླ་12ཀྱི་ཚེས་4རེས་གཟའ་ཕུར་བུའི་ཉིན་མོ་གསར་འགོད་པས་རྒྱལ་ས་ཐའེ་པེ་གི་རྒྱ་ལམ་ཁག་ཏུ་བསམ་ཚུལ་ཉམས་ཞིབ་བྱེད་པར་འགྲོ་དུས། ཐའེ་ཝན་གྱི་ལས་ཐོག་སྲིད་འཛིན་མ་དབྱིང་ཅིའུ་གི་ཐོག་ལ་མི་མང་གི་བསམ་ཚུལ་ནང་ཁྱད་པར་མངོན་གསལ་བྱུང་འདུག་དེ་ཉིན་གཅིག་གི་གོང་སྟེ་གཟའ་ལྷག་པའི་ཉིན་རང་གི་སྲིད་དོན་ཚོགས་པ་གོ་མིན་ཏང་གི་འཐུས་མིའི་མདུན་དུ་ལངས་ཏེ་མ་དབྱིང་ཅིའུ་གིས་ད་རེས་ཀྱི་ཐའེ་ཝན་གྱི་ས་གནས་འོས་བསྡུའི་ནང་ཚོགས་པར་ཐབས་སྐྱོ་པོའི་ཕམ་ཉེས་བྱུང་བ་ཡིས་ཁོང་རང་ཧ་ཅང་ངོ་གནོང་པོ་བྱུང་བ་དང་། ཚོགས་པའི་ཕམ་ཉེས་དེའི་འགན་འཁྲི་ཆེ་ཤོས་ཁོ་རང་ལ་ཡོད་པ་བརྗོད་དེ་ཚོགས་པའི་ཚོགས་གཙོའི་གོ་གནས་ནས་རྩ་དགོངས་ཞུས་ཡོད་པ་རེད། གོ་གནས་དེ་ནས་དགོངས་པ་ཞུས་པས་མཱ་གི་སྲིད་འཛིན་ལས་གནས་ལ་ཁྱད་པར་མི་བཟོ་ཞིང་། མཱ་ནི་ལས་དུས་ལོ་4རེ་བྱས་པའི་ཐའེ་ཝན་གྱི་སྲིད་འཛིན་གྱི་ལས་དུས་གཉིས་པ་དང་མཐའ་མ་དེ་འཛིན་བསྡད་ཡོད་པ་དང་། ལས་ཡུན་འདི་2016གི་ལོར་རྫོགས་ཀྱི་ཡོད་པ་རེད། ད་རེས་ཐའེ་ཝན་གྱི་འོས་བསྡུ་དེའི་ནང་དུ་གོ་མིན་ཏང་ཚོགས་པར་ཐའེ་པེ་ཐེ་བའི་ཐའེ་ཝན་གྱི་གྲོང་ཁྱེར་དང་རྫོང་ཆེ་གྲས་དགུའི་ནང་ཕམ་ཉེས་བྱུང་བ་དང་། ཕྱི་ལོ་2000ནས་2008ཀྱི་བར་དུ་ཐའེ་ཝན་གྱི་སྲིད་གཞུང་བཟུང་མཁན་མང་གཙོ་ཚོགས་པར་རྒྱལ་ཁ་རྒྱ་ཆེ་ཐོབ་ཡོད་པ་རེད། མཱ་གིས་གདོང་ལེན་བྱེད་བཞིན་པའི་སྲིད་དབང་ཕམ་ཉེས་དེ་ནས་མཚོ་གླིང་དེ་ཡིས་རྒྱ་ནག་དང་འབྲེལ་ལམ་ཅི་འདྲ་ཞིག་སྐྱོང་དགོས་པའི་ཐད་ལ་མི་མང་ནང་བསམ་ཚུལ་ཁྱད་པར་ཧ་ཅང་ཤོར་བཞིན་པ་ཅིག་སྟོན་གྱི་ཡོད་འདུག་མཚོ་གླིང་དེ་དང་རྒྱ་ནག་གི་བར་ལ་ལོ་མང་པོ་ཕྱི་འབྲེལ་དང་ཚོང་འབྲེལ་གང་ཐད་ནས་འབྲེལ་ལམ་གྱོང་པོ་གནས་པའི་རྗེས་གཅིག་ལ། མ་དབྱིང་ཅིའུ་གི་ལས་ཡུན་འོག་ལ་འགྱུར་ལྡོག་ཁག་ཅིག་གི་དབང་གིས་མཚོ་གླིང་དེ་དང་རྒྱ་ནག་སྐམ་སའི་གཞུང་གི་འབྲེལ་ལམ་བདེ་རུ་སོང་ཡོད་པས། ལོ་ན་62ཡིན་པ་ཝང་ཁྲུང་ལྟ་བུས་བསམ་ཚུལ་བཏོན་པར། 虽然很多人骂他，但是我觉得他做得很好。 མི་མང་པོ་ཅིག་གིས་མཱ་ལ་སྐྱོན་བརྗོད་བྱེད་ཀྱི་ཡོད་རེད་དེ། ངའི་བསམ་པར་བྱས་ན་ཁོང་གིས་ཡག་ཐག་ཆོད་བྱས་སོང་། ཁོ་རང་གི་བསྒྱུར་བཅོས་ལས་དོན་དེ་ཚོ་མུ་མཐུད་དགོས་ཀྱི་རེད། ཡིན་ནའི་ཁྲིམས་བཟོའི་འཐུས་མི་ཚོས་མཉམ་ལས་མ་བྱས་ན་བེད་མེད་རེད། མི་མང་གིས་གོ་མིན་ཏང་ལ་ཁྲིམས་བཟོ་གྲོས་ཚོགས་ཀྱི་གདན་ཐོབ་ཧ་ཅང་མང་པོ་སྤྲད་པ་རེད། ཡིན་ནའི་ཁྲིམས་བཟོ་གྲོས་ཚོགས་ཀྱི་འཐུས་མི་ཚོས་གང་ཡང་བྱེད་ཐུབ་ཡོད་མ་རེད། ངའི་བསམ་པར་བྱས་ན་གོ་མིན་ཏང་གི་ཁྲིམས་བཟོ་གྲོས་ཚོགས་འཐུས་མི་ཚོའི་རྐུབ་ལ་ཐལ་ལྕག་རེ་གཞུ་དགོས་འདུག་འོན་ཀྱང་ལོ་ན་42ཡིན་པ་ཅའོ་ལན་ཧྲི་གི་བསམ་ཚུལ་ལ། མ་དབྱིང་ཅིའུ་སྲིད་འཛིན་ལ་བསྐྱར་དུ་འོས་འདེམས་བྱུང་བ་དེ་ནས་ཐའེ་ཝན་གྱི་མི་མང་ཚོས་ཁོང་ལ་གོ་སྐབས་གཞན་ཅིག་སྤྲད་འདོད་བྱུང་བའི་རྟགས་རེད། འོན་ཀྱང་ལོ་4འི་ལས་ཡུན་གཉིས་པ་དེའི་དུས་སུ་ཁོ་རང་ལ་མི་མང་གི་ཁྲོད་དུ་དགའ་མོས་ལས་ཡུན་སྔ་མའི་ལོ་4འི་དུས་དེ་ལས་ཉམས་པ་རེད། སོང་ཙང་ཁོ་རང་གི་ལས་ཁུར་ཤོར་བ་དེ་དངོས་གནས་འགྲིག་རེད་བསམ་གྱི་འདུག་ལ། ད་རེས་ཀྱི་འོས་བསྡུ་དེ་ནས་ལྷག་པར་ག་རེ་ར་སྤྲོད་བྱས་པ་ཞུས་ན་ཐའེ་ཝན་མི་མང་གིས་མཱ་ལ་རྡུང་རྡེག་གྲ་མ་ཞིག་བཏང་བ་རེད། ད་ནས་ང་ཚོས་ཁོ་ལ་རྒྱབ་སྐྱོར་བྱེད་ཀྱི་མ་རེད། ད་རེས་འོས་བསྡུའི་ནང་ཕམ་ཉེས་བྱུང་བ་དེ་ཡི་རྐྱེན་པས་མཱ་གི་སྲིད་བྱུས་རྣམས་ཁོང་གི་ཚོགས་པའི་ནང་རོལ་དང་དེ་བཞིན་གཞུང་གི་ནང་དོན་ཐོག་སྐྱེལ་བའི་ནུས་པ་ཉམས་ཉེན་གྱི་རྐྱེན་རྩ་ལ་བརྟེན་ནས་ཐའེ་ཝན་མཚོ་གླིང་དང་རྒྱ་ནག་སྐམ་སའི་མཚོ་ཁ་ཕྱོགས་གཉིས་ཀྱི་འབྲེལ་ལམ་གྱི་འཕེལ་ཚད་དུས་སང་ལོར་གུད་ཉེན་ཡང་ཡོད་འདུག 1949འི་ལོར་རྒྱ་མིའི་ནང་འཁྲུག་ནང་ཕམ་ཤོར་བྱུང་སྟེ་ཐའེ་ཝན་མཚོ་གླིང་དུ་ཕྱིར་འཐེན་བྱས་མཁན་ཅང་ཆི་ཧྲི་གི་ཚོགས་པ་དེ་ཉེ་བའི་ཆར་རྒྱ་ནག་སྐམ་ས་ལ་མཛའ་མཐུན་བཅངས་བའི་རྣམ་པ་བྱུང་ཀྱང་། པེ་ཅིང་དུ་ཡོད་པའི་རྒྱ་མིའི་གཞུང་གིས་ཐའེ་ཝན་རང་འོག་བསྡུས་པར་དྲག་ཐབས་ལ་བརྟེན་དགོས་ཀྱང་བརྟེན་རྒྱུའི་སྐད་ཆ་དེ་ནམ་ཡང་བསྐྱུར་མེད་པ་རེད། འདས་པའི་ལོ་ཤས་ཀྱི་སྐབས་དེར། ཐའེ་ཝན་གྱིས་ཆབ་སྲིད་ཀྱི་རང་སྐྱོང་འགྲོ་གྲོན་ལ་བཏང་ནས་མཚོ་གླིང་དེ་དཔལ་འབྱོར་ཐད་ནས་རྒྱ་ནག་སྐམ་སར་ཅི་ཅི་བརྟེན་དགོས་པར་འགྱུར་གྱི་ཡོད་པའི་དོགས་པ་ཇི་ཡོད་རྔམ་སྟོན་ཁྲོམ་སྐོར་ཚོའི་ནང་མངོན་གསལ་བྱུང་བར། དཔེར་ན་ཕྱི་ཟླ་3པའི་ནང་ཐའེ་ཝན་གྱི་གཞུང་འཛིན་ཚོགས་པ་དང་རྒྱ་ནག་གཞུང་གཉིས་ཀྱི་ཚོང་འབྲེལ་གྲོས་མཐུན་ཅིག་གཏན་ལ་ཕབ་པའི་དུས། ཐའེ་ཝན་དུ་མི་མང་སྟོང་ཚོས་ངོ་རྒོལ་དང་གྲོས་ཚོགས་ཁང་རང་དུ་ངོ་རྒོལ་གྱིས་གྲོས་མཐུན་ལ་བཀག་འགོག་བྱུང་ཡོད་པ་དང་། ཡང་ཕྱི་ཟླ་10པའི་ནང་མང་ཆེ་བ་ནི་གཞོན་གཞོན་གཞོན་ནུ་དེ་འདྲ་མི་བརྒྱ་ཕྲག་གིས་རྒྱལ་ས་ཐའེ་པེ་དུ་འཛོམས་ནས། ཧོང་ཀོང་ནང་དུ་རྒྱ་ནག་གཞུང་ལ་ངོ་རྒོལ་བྱེད་མཁན་མང་གཙོའི་ལས་འགུལ་བ་ཚོར་གདུང་སེམས་མཉམ་སྐྱེད་ཀྱི་རྔམ་སྟོན་བྱས་ཡོད་པ་རེད། གཟའ་འཁོར་གྱི་གསར་འགྱུར་འདི་མཇུག་སྒྲིལ་མ་ཞུས་པའི་གོང་ལ་གཤམ་ལ། རྒྱ་ནག་གཞུང་གིས་བོད་ས་ནང་ཁུལ་དང་དེ་བཞིན་བོད་ཕྱི་ནང་བར་གྱི་འབྲེལ་བ་དམ་དྲག་བྱས་པའི་ཁོར་ཡུག་དང་དུས་ཚོད་འདིའི་སྐབས་ལ། ལྷག་པར་གཞོན་སྐྱེས་བོད་པའི་ཕྲུ་གུ་ཚོས་མི་རིགས་ཀྱི་ངོ་བོ་དང་རྩ་དོན་ལྷག་དཀར་ལས་འགུལ་འོག་གསུངས་པའི་སྐོར་ཞིག་ནོར་བུ་བསམ་འཕེལ་ལགས་ཀྱིས་སྤྱན་སྒྲོན་ཞུ་གནང་གི་རེད། རྒྱ་གར་རྡ་རམ་ས་ལར་བོད་ཕྲུག་ཁྱིམ་སྡེའི་སློབ་མ་ཚོས་རེས་གཟའ་ལྷག་པའི་ཉིན་མོ་འདི་ལ་སྨོན་ལམ་དང་དམིགས་བསལ་བྱེད་སྒོ་ཞིག་གི་ནང་ལ་མཉམ་ཞུགས་བྱེད་ཀྱི་ཡོད་པ་རེད། ཁོང་ཚོས་རྒྱུན་ལྡན་སློབ་གྲྭའི་སྒྲིག་ཆས་ཀྱི་ཚབ་ལ་བོད་ཀྱི་སྲོལ་རྒྱུན་གྱི་མི་རིགས་ཀྱི་གྱོན་ཆས་གྱོན་གྱི་ཡོད་པ་རེད། ལོ་ན་10སོན་པ་ཚེ་རིང་དཔལ་སྒྲོན་ཕ་ཡུལ་མཐོང་མྱོང་མེད་ཀྱང་གྱོན་གོས་ཕྱུ་པ་འདི་ཡིས་རང་གི་ཕ་ཡུལ་དང་བློ་ཐག་ཉེ་རུ་གཏོང་གི་ཡོད་པ་རེད། I feel when I wear this dress, I feel I'm in Tibet. ངས་བོད་ཆས་འདི་གོན་དུས་བོད་ཀྱི་ནང་སླེབས་པའི་ཚོར་སྣང་ཡོང་གི་འདུག་ ལྷག་དཀར་ཉིན་མོའི་ལྷག་བསམ་འདི་ནི་2008ཀྱི་ལོ་ལ་བོད་མདོ་དབུས་ཁམས་གསུམ་གྱི་ནང་ལ་བོད་རྒྱ་ཆེ་མི་མང་གི་ཞི་རྒོལ་ཆེན་མོ་འདིའི་རྗེས་སུ་གསར་བྱུང་བོད་མི་སྒེར་གྱི་སྤྱི་དོན་གྱི་ཆེད་དུ་བདུན་རེའི་བྱེད་སྒོ་ཞིག་ཏུ་གྱུར་ཡོད་པ་རེད། དེང་སང་འཛམ་གླིང་ཡོངས་ཁྱབ་ཀྱི་ནང་ལ་བོད་མི་ཚོས་རེས་གཟའ་ལྷག་པའི་ཉིན་མོ་རྒྱ་ནག་གི་དབང་སྒྱུར་ལ་ཞི་བའི་རྒོལ་ལན་གྱི་ཚུལ་དུ། དེའི་ཉིན་མོ་བོད་ཆས་གོན་པ་དང་བོད་ཟས་ཟ་བ། བོད་སོག་ཉོ་བ་སོགས་ཀྱིས་རང་གི་མི་རིགས་ཀྱི་ངོ་བོ་གཅེས་སྲུང་དང་ཁྱབ་སྤེལ་བྱེད་པའི་ཉིན་མོ་ཞིག་ཏུ་སྲུང་བརྩི་བྱེད་ཀྱི་ཡོད་པ་རེད། བོད་རང་བཙན་སློབ་ཕྲུག་ཚོགས་པའི་ཇོ་སི་ན་ས་ར་ཇོར་ཇི་གིས་བསམ་ཚུལ་བྱས་ན། ལྷག་དཀར་ལས་འགུལ་འདི་ནི་བོད་མི་རིགས་ཀྱི་ངོ་བོ་ནན་བརྗོད་བྱེད་པའི་རིག་གཞུང་གི་ཁྱད་ཆོས་ལྡན་པ་ཙམ་ཞིག་མ་ཡིན་པར། སྲིད་དོན་གྱི་གལ་ཆེའི་ནུས་ཤུགས་ལྡན་པ་ཞིག་ཀྱང་ཡོད་པ་རེད། This was like a sort of decollectivization of protest, where it became about individual expression of ལྷག་དཀར་ལས་འགུལ་འདི་ནི་མི་སྒེར་གྱི་ངོས་ནས་རང་ཉིད་བོད་མི་ཞིག་ཡིན་པ་དང་། བོད་མི་རིགས་ཀྱི་ངོ་བོ་དེ་དག་འབུད་ནན་བརྗོད་བྱེད་ཐབས་ཤིག་ཡིན་པས། རང་གི་རིག་གཞུང་དང་མི་རིགས་ཀྱི་ངོ་བོ་དག་ཆེད་བྱས་ཏེ། རྒྱ་ནག་གི་རིག་གཞུང་དང་མཉམ་བསྲེས་གཅིག་གྱུར་བཟོ་ཐབས་དེ་ལ་ངོ་རྒོལ་གྱི་ཐབས་ཤེས་ཤིག་ཏུ་གྱུར་ཡོད་རེད། A means of resistance to assimilation to the Chinese culture. རྒྱལ་སྤྱིའི་བོད་དོན་དྲ་བའི་བློ་བཟང་ཚེ་བརྟན་ལགས་ཀྱི་དགོངས་ཚུལ་ལྟར་བྱས་ན། ལྷག་དཀར་གྱི་ལས་འགུལ་འདི་ཡིས་འཛམ་གླིང་གི་ས་ཕྱོགས་གང་སར་གནས་པའི་བོད་མི་ན་གཞོན་ཚོས། རྒྱ་ནག་གི་དབང་སྒྱུར་འོག་ཡོད་པའི་བོད་རིགས་སྤུན་ཟླ་ཚོ་དང་བློ་ཐག་ཇེ་ཉེར་གཏོང་རྒྱུ་ཡང་ཕན་ནུས་ཡོང་གི་ཡོད་པ་རེད། Every freedom struggle to sustain, you need the younger generations. རང་དབང་འཐབ་རྩོད་ཀྱི་ལས་འགུལ་ག་འདྲ་ཞིག་ཡིན་རུང་ཡུན་གནས་རྒྱུན་འཁྱོངས་བྱེད་རྒྱུ་ལ་མི་རབས་གཞོན་སྐྱེས་དགོས་པ་དང་། ཁོང་ཚོའི་རྩ་བའི་འབྱུང་ཁུངས་དེ་དག་གཅེས་འཛིན་བྱེད་རྒྱུ་གལ་ཆེན་པོ་རེད། ད་ལྟ་གོང་དུ་གསན་པ་ལྟར། ལྷག་དཀར་གྱི་ལས་འགུལ་འདི་ཡིས་སློབ་མ་ཚེ་རིང་དཔལ་སྒྲོན་དང་བསྟན་འཛིན་རབ་རྒྱས་ལྟ་བུའི་སློབ་མ་ན་གཞོན་ཚོས་རང་གི་ཕ་ཡུལ་དྲན་གསོ་བྱེད་རྒྱུར་ཤུགས་རྐྱེན་ཆེན་པོ་ཡོང་གི་ཡོད་པ་མངོན་གསལ་ཡིན་པ་རེད། Yes, I want to visit Tibet. Yes, I want to go. 1950ཐམ་པའི་ལོ་ལ་རྒྱ་ནག་གི་དམག་དཔུང་གིས་བོད་ཀྱི་ནང་ལ་བཙན་འཛུལ་བྱས་པའི་རྗེས་སུ། བོད་མི་སྟོང་ཚོ་ཁྲི་ཕྲག་མང་པོ་ཞིག་བཙན་བྱོལ་དུ་འགྲོ་དགོས་བྱུང་བ་དང་། བོད་ཀྱི་ཐོག་ལ་རྒྱ་ནག་གི་དབང་སྒྱུར་སྲིད་བྱུས་འདི་ཡིས་བོད་ཀྱི་རིག་གཞུང་དང་མི་རིགས་མཉམ་བསྲེས་གཅིག་གྱུར་བཟོ་ཐབས་ཀྱིས་བོད་མིའི་ཕ་ཡུལ་གྱི་རྣམ་པར་བསྐྱར་བཅོས་བྱེད་ཐབས་བྱེད་ཀྱི་ཡོད་ཀྱང་། ལྷག་དཀར་ལས་འགུལ་འདི་ཡིས་བོད་མི་མི་རབས་གསར་པ་ཞིག་གིས་རང་གི་ཕ་ཡུལ་དུ་ཕྱིར་ལོག་བྱེད་རྒྱུའི་རེ་བའི་ཕུགས་བསམ་ཞིག་རྒྱུན་འཛིན་བྱེད་ཐུབ་ཀྱི་ཡོད་པ་རེད། རེས་གཟའ་པ་སངས་ཀྱི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་འདི་སྙན་སྒྲོན་ཞུས་ཚར་བ་ཡིན། བོད་དང་འཛམ་གླིང་གི་ཉིན་རེ་ཉིན་རེའི་སྐབས་དོན་དང་གནས་ཚུལ་རྒྱས་པ་བོད་ཀྱི་སྔ་དྲོ་དང་ཉིན་གུང་མཚན་མོ་བཅས་ཀྱི་དུས་ཚོད་ལ། འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་བོད་ལ་ཐད་ཀར་རླུང་འཕྲིན་བརྒྱུད་བྱས་ཉིན་ལྟར་རྒྱང་སྲིང་ཞུ་གི་ཡོད་པས། དེ་དོན་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་། ང་ཚོའི་དྲ་རྒྱ་www.voatibetan.com་གི་ཐོག་ལ་འདི་གའི་ལས་རིམ་ཡོངས་རྫོགས་དུས་ཀུན་ཏུ་འཛམ་གླིང་གང་ས་ནས་གསན་གཟིགས་གནང་གི་ཡོད།